འོ་ལགས་སོ། དེ་ནས་ད་དྲུག་པ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པའི་སྐབས་སུ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། འོ་དེ་རྨང་གཞི་ཡིན་པ། འོ་དེའི་སྐོར་ནས་ཞུ་རྒྱུ་ཡིན། ད་དེ་ནས་བྱང་ཆུབ་སེམས་དཔའ་གི་སྡོམ་པ་ཟེར་དེ་ད་ཡོངས་སུ་གྲགས་པ་ཅིག་ཆགས་སོང་རེད་པ། སྡོམ་པ་གསུམ་སྐབས་སུ་ཕྱི་སོ་ཐར་ནང་བྱང་སེམས་ཟེར་འདྲ་བོ། འོ་དེ་རེད། ད་དེ་ཐེག་པ་ཆེ་ཆུང་གི་སྐད་ཆ་བཤད་ཡོང་དུས་འདི་ལ་ཐེག་ཆེན་ཐེག་ཞོར་རེད་པ། ད་ཉན་ཐོས་འདྲ་བོ་ཡིན་ན་རང་དོན་གྱི་མ་གཏོགས་ཅིག་གིས་གཞན་གྱི་དོན་དག་སྒྲུབ་མི་ཐུབ་པའི་ཆ་ནས་ཐེག་པ་ཆུང་ངུ་ཟེར་ཅིག་ཁུར་པོ་ཆེན་པོ་ཁུར་མི་ཐུབ་པ། བྱང་ཆུབ་སེམས་དཔའ་དེ་ལ་ཐེག་པ་ཆེན་པོ་ཟེར་ད་ཁུར་ཆེན་པོ་ཞེ་པོ་ཅིག་ཁུར་ཐུབ་པ། རང་གི་ཁུར་ཙམ་མ་ཟད་པའི་སེམས་ཅན་ཐམས་ཅད་གནས་སྐབས་དང་ཕན་པ་མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཁུར་ཁུར་ཐུབ་པ། འོ་དེ་ཡིན་པའི་ཆ་ནས་དེ་ནས་ཐེག་པ་ཆེན་པོ་ཟེར་ད་དེ་ང་ཚོ་ཡོངས་གྲགས་ཅིག་ཆགས་བསྡད་རེད་པ། ཐེག་པ་ཆེན་པོ་ཟེར་དེ་རེད། ད་དེ་ནས་དེ་གི་ཆེད་དུ་དེ་ནས་ཉམས་ལེན་བྱེད་མཁན་ལ་དེ་ནས་བྱང་ཆུབ་སེམས་དཔའ། འོ་དེ་ནས་རིམ་པས་རིམ་པས་ཕྱིན་པ་ལ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ཡ་འདྲ་བོ། དེ་འདྲའི་བྱུང་བསྡད་པ་ཅིག་རེད། ད་དེ་ནི་རང་བཞིན་གྱི་ཆ་ནས་བྱས་ན་ང་ཚོ་བོད་འདི་ཐེག་པ་ཆེན་པོའི་རིགས་ཅན་ཡིན་གསུངས་རེད། ད་བོད་པ་ཚང་མ་བོད་མི་ཚང་མ་སེམས་བཟང་པོ། ངང་རྒྱུད་རིང་པོ། ཡ་རབས་པོ། དྲང་པོ་ལ་དགའ་པོ། དཔེ་ཅིག་ཡ་རབས་ཚུལ་ལྡན་ཤེས་མཁན་དེ་འདྲའི་ཅིག་གི་མི་རིགས་ཅིག་ཡིན་ཟེར་ད་དེ་ལབ་བསྡད་རེད་པ། དེ་ཡིན་དུས་ད་ཅིག་གཤིས་ཀ་འཇམ་པོ། འོ་དེ་འདྲ་ཡོད་སྲིད་མི་ལོ་དགུ་སྒྲིལ་འདྲ་བོ་མི་བྱེད་མཁན་དེ་འདྲའི་གི་ད་རང་བཞིན་ལྡན་དུ་ཡོད་གསུངས་འདུག་ད་དེ་གོ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་པ། དེ་རེད། ད་བྱང་ཆུབ་སེམས་དཔའ་གི་སྡོམ་པ་དེ་ད་གཞན་ལ་ཕན་པ་སྒྲུབ་ཡ་དེ་གཙོ་བོ། གནོད་པ་སྤང་བའི་ཐོག་ནས་གཞན་ལ་ཕན་པའི་གི་བྱ་བ་སྒྲུབ་ཡ། འོ་ད་དེ་རེད། ད་དེ་གི་ཅིག་སེམས་དེ་ཡོང་སྟངས་ཡ་དེ་བྱམས་པ་གི་སེམས། སྙིང་རྗེ་གི་སེམས་ཟེར་ན་རེད། བརྩེ་བ་གི་སེམས། ད་དེ་མི་ལ་ལྷན་སྐྱེས་ཀྱི་རང་བཞིན་གྱི་ཡོད་བསྡད་པའི་གི་ད་སེམས་ཅིག་རེད་པ། དེ་བདེ་གཤེགས་སྙིང་པོ་གི་རང་མདངས་ཟེར་ན་འདྲ། འོ་ལྷན་སྐྱེས་ཀྱི་ཡོན་ཏན་ཟེར་ན་འདྲ། འོ་ད་དེ་ཡོད་པ་ཡིན་དུས་དེ་ཉེ་ས་ཉེ་འཁོར་ཙམ་གྱིས་མ་ཡིན་པ་ལ་དེ་ནི་ཕར་རྒྱ་ཆེན་པོ་ཞེ་པོ་ཅིག་སེམས་ཅན་ཐམས་ཅད་ལ་ཕན་པ་ལ་ཁ་ཕྱོགས་ཐུབ་པ། འོ་དེ་ཅིག་སྒེར་དོན་དང་ཚེ་འདས་དང་དེ་འདྲ་ཙམ་མ་ཡིན་པ་ཅིག་པའི་འདི་ཕྱི་ཐམས་ཅད་དང་མཐར་ཐུག་གི་དོན་ལ་ཕར་ཕྱོགས་སོང་དེ་ནི་ཡང་དག་པའི་ཕྱོགས་སུ་སྤེལ་བ་ཅིག་དེ་འདྲ་ཅིག་ཡིན་པ། ད་དེ་མདོར་དྲིལ་ཡོང་ན་ཁོ་དེ་སེམས་པ་བཟང་པོ་ཅིག་ལ་བྱུང་བསྡད་པ། འོ་དེ་རེད་པ། ད་སེམས་པ་བཟང་པོ་དེ་ཡོད་པར་བརྟེན་ནས་དེ་ནི་ལས་ཀ་ཚང་མ་དྲང་པོ་དྲང་བཞག་གཞན་ཕན་གྱི་བློ་ཡོང་མཁན། དེ་ནི་འཇིགས་བྱེད་སེམས་འདྲ་བོ་ཡོང་མཁན། རང་གི་འདུག་ས་ལ་ཅིག་མི་བཞག་ཐུབ། མི་བསྡད་ས་ལ་རང་བཞག་ཐུབ་པའི་ཐོག་ནས་བསམ་ཤེས་ཐུབ་མཁན། ད་དེ་འདྲས་ཀྱི་བསམ་བློ་ཅིག་རྨང་གཞིའི་ཐོག་ནས་བྱུང་སོང་པ་དེ་ལ་དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ། གཞན་ལ་འཚེ་བ་སྤོང་བའི་གི་ལམ། གཞན་ལ་ཕན་པ་སྒྲུབ་པའི་གི་ལམ། འོ་ད་དེ་འདྲས་ཅིག་ཡོངས་གྲགས་འདྲ་བོ་རེད། ད་དེ་ཡིན་དུས་ང་ཚོ་དེ་བོད་ལ་ཐེག་པ་ཆེན་པོ་ཆོས་དར་ནས་དེ་ནས་ཐེག་པ་ཆེན་པོ་ཆོས་འདི་སྤེལ་འོང་དུས་དེ་ནས་བླ་མ་རྣམས་ཀྱིས་སེམས་བསྐྱེད་ཀྱི་ཆོ་ག་དེ་འདྲ་ཞེ་པོ་གསུངས་ནས་སེམས་བསྐྱེད་ཞུས་ནས། འོ་དེ་བྱས་སོང་དུས་དེ་ནས་ད་སེམས་བསྐྱེད་ཞུ་མ་མྱོང་པ་འདྲ་བོ་མེད་བསྡད་པ་ཅིག་ཆགས་བསྡད་རེད་པ། དེ་ནས་འགའ་ཤས་སྐབས་སུ་ལ་སེམས་བསྐྱེད་ཀྱི་སྐབས་སུ་བྱང་ཆུབ་སེམས་དཔའི་གི་མིང་། འོ་དེ་འདྲའི་གནང་ཡ་ཡོད་པ་འདྲ། སྔོན་མ་ཡིན་ན་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལ་ད་ལྟ་རིན་ཆེན་དཔལ་ཞུ་ཡ་དེ་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ཀྱི་མཚན་རེད་པ། འོ་བྱང་ཆུབ་སེམས་དཔའ་མཚན། དེང་སང་ཡིན་ན་བླ་མ་ཁ་ཤས་ཀྱིས་བྱང་ཆུབ་སེམས་དཔའི་སྡོམ་པ་གནང་ནས་བྱང་ཆུབ་སེམས་དཔའི་གི་མིང་གནང་དེ་འདྲ་གནང་འདུག་ད་སེམས་བསྐྱེད་གནང་མཁན་མང་པོ་རེད། སེམས་བསྐྱེད་ཞུ་མཁན་ད་ལྟ་ད་ང་ཚོ་སྐྱ་སེར་རིས་སུ་མ་ཆད་མང་པོ་ཅིག་སེམས་བསྐྱེད་ཞུ་བསྡད་ཀྱི་རེད། དེ་ནས་ད་ང་ཚོ་ལ་སྦས་ཞུ་ད་ལག་ནས་རིང་ཞུ་དེ་དབང་བསྐུར་ཡ་དེ་རེད་པ། དབང་ཚོ་ཅིག་བཙོང་ཡོང་དུས་དབང་དེ་བཙོང་པའི་སྔོན་ལ་ཡང་དེ་སེམས་བསྐྱེད་དེ་འདྲ་ཡོད་རེད་པ། དེ་ནས་དབང་ཚད་ལྡན་བསྐུར་བའི་སྐབས་སུ་ནས་སེམས་བསྐྱེད་ཆོ་ག་ཆ་ཚང་ཅིག་འགྲོ་གི་རེད། འོ་ད་དེ་དུས་ད་སེམས་བསྐྱེད་ཀྱི་སྡོམ་པ་ཡོད་པ་རྐྱང་ཆགས་རེད། དེ་འདི་ད་ང་ཚོ་སེམས་བཟང་པོ་རྐྱང་ཡིན་དགོས་རེད་པ། སེམས་བཟང་པོ་རྐྱང་ཡིན་མཁན། བྱམས་པའི་སེམས་ཡིན་མཁན། ལྷག་པར་དུ་ཞེ་སྡང་འདྲ་བོ་དེ་ཚོ་རྩ་བ་ནས་མེད། རླུང་ཁྱོན་ནས་མེད་མཁན་མེད། ད་དེ་འདྲས་ཅིག་ཡར་ཆགས་དགོས་ཡ། བྱང་ཆུབ་སེམས་དཔའ་ཟེར་དུས་དེ་འདྲས་ཅིག་མི་འདྲ། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་འདི་ལ་དབྱེ་བ་ཕྱེ་འོང་ན། དེ་ནས་རྟེན་ཁྱིམ་པ་དགེ་བསྙེན་གྱི་རིགས་ཅན་གཅིག་འོ་དེ་ནས་རྟེན་རབ་བྱུང་གི་རིགས་ཅན་གཉིས་ཡོད་པ། ད་དེ་ཐེག་ཆེན་པ་ཆེན་པོ་འདི་ལ་ཐེག་པ་ཆེན་པོ་སྔ་དར་བར་དར་ཕྱི་དར་གསུམ་ཡོད་པའི་ནང་ལོགས་ལ། དེ་ནས་སྔ་དར་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་རྟེན་ཁྱིམ་པ་དགེ་བསྙེན་ཤ་སྟག་ལ་གསུངས་བཞག་པ་ཅིག་རེད། ད་བར་དར་གྱི་སྐབས་ལ་དེ་ནས་རབ་བྱུང་ལ་གསུངས་བཞག་འོ་དེ་རེད་པ། དེ་ལ་བརྟེན་ནས་ང་ཚོ་ལུགས་གཉིས་འདྲ་བོ་ཡོང་དེ་དེ་འདྲ་རེད། ད་དེ་གཉིས་ག་འདྲས་ཅིག་ཡིན་ན་ཡང་ད་དེ་སྡོམ་པ་དེ་ཚོ་གསུངས་འོང་དུས་ཉེས་སྤྱོད་སྡོམ་པ་གི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་གསུམ་གསུངས་པའི་སྐབས་སུ། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་རྩ་བའི་རྨང་གཞི་ཟེར་ན་རེད། ད་སྤང་བྱ་དེ་མི་དགེ་བ་བཅུ་སྤོང་བ་དགེ་བ་བཅུ་སྒྲུབ་པ་གི་རྨང་གཞི་གི་ཐོག་ནས་ཡ་གནང་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་པ། དེ་ནས་དེའི་གི་རྨང་གཞིའི་ཐོག་ནས་དེ་ནས་སྨོན་འཇུག་གི་སྡོམ་པ་གཞན་དག་དེ་ཚོ་སྲུང་དགོས་པ། འོ་ད་དེ་འདྲས་ཅིག་གསུངས་བཞག་འདུག་དེ་ཡིན་དུས་ད་མི་ཆོས་གཙང་མ་16། ད་འཇིག་རྟེན་མགོན་པོ་གིས་བཤད་པའི་མི་ཆོས་གཙང་མ་16་དེ་ད་སོ་ཐར་སྐབས་སུ་ཡིན་ན་རེད། བྱང་ཆུབ་སེམས་དཔའི་སྐབས་སུ་ཡིན་ན་ཡང་དཔེ་གལ་ཆེན་པོ། འོ་ད་དེ་འདྲས་ཅིག་ཆགས་བསྡད་པའི་གི་གནས་ལུགས་དེ་ཤེས་དགོས་ཀྱི་རེད་སོ། དེ་ད་དེ་ནས་ང་ཚོ་ཐེག་ཆེན་གྱི་མདོ་དེ་ཚོ་ཅིག་ཟེར་ཡོང་པ་ཡིན་ན། དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རྨང་གཞི་བྱས་བསྡད་པ་དེ་གསལ་པོ། འོ་ད་དེ་འདྲས་མཐོང་ཐུབ་ཀྱི་རེད་པ། འོ་དེ་ག་ནས་མཐོང་ཐུབ་ཡོད་རེད་ཟེར་ཞུས་པ་ཡིན་ན། དེ་ནས་འོད་སྲུང་གིས་ཞུས་པའི་མདོ་གི་ནང་ལོགས་ལ་ཁ་གསལ་ཐག་ཆོད་འོ་དེ་གསུངས་བཞག་འདུག་འོ་དེ་མི་དགེ་སྲོག་གཅོད་མ་བྱིན་ལེན། མི་ཚངས་སྤྱོད་རྫུན་ཕྲ་མ་དབྱེན། ཚིག་རྩུབ་ངག་འཁྱལ་བརྣབ་སེམས་བསྲེག་གནོད་སྒྱུ་ལོག་ལྟ་ཀུན་སྤངས་ཏེ་ཟེར། ད་དེ་མི་དགེ་བཅུ་དེ་སྤང་དགོས་རེད། སྲོག་གཅོད་ཡ། མ་བྱིན་ལེན་པ། མི་ཚངས་པ་སྤྱོད་པ། རྫུན་སྨྲ་བ། དེ་ནས་ད་ཕྲ་མ་བྱེད་པ། དབྱེན་བྱེད་པ། ཚིག་རྩུབ་པོ། ངག་འཁྱལ་བ། འོ་དེ་ལུས་དགོས་རེད་པ། དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་ཚང་མ་སྤང་དགོས་རེད། མི་དགེ་བའི་ཕྱོགས་གཏོགས་ཟེར་ན་རེད། འཁོར་དང་བཅས་པ་ལུས་ངག་ཡིད་གསུམ་གྱི་དེ་སྤང་དགོས་རེད། དེ་ནས་ཚིག་རྩུབ་སྦྱིན་གཏོང་ཚངས་སྤྱོད་གནས། དེ་སྨྲ་ཞེན་སྡོམ་དོན་ལྡན་ཚིག་ཞི་ཞིང་དེ་སྨྲ་མ་ཆགས་སྦྱིན། བྱམས་སེམས་ཕན་བརྩོན་ཡང་དག་ལྟ་གསུངས་པ། ད་དེ་དགེ་བ་བཅུ་དེ་ དེ་ད་སྒྲུབ་དགོས་རེད། འོ་དེ་ཡིན་དུས་སྲོག་གཅོད་སྤངས་ནས་ཚེ་སྐྱོབ་དགོས་ཡ། མ་བྱིན་པ་སྤངས་ནས་སྦྱིན་པ་གཏོང་དགོས་ཡ། ད་དེ་ནས་མི་ཚངས་སྤྱོད་སྤངས་ནས་ཚངས་པར་སྤྱོད་པར་གནས་དགོས་པ། རྫུན་སྤངས་ནས་བདེན་པར་སྨྲ་དགོས་པ། སྐད་ཆ་དྲང་པོ་སྨྲ་དགོས་པ། ཕྲ་མ་སྤངས་ནས་གཞན་འདོམས་དགོས་པ། དེ་ནས་ངག་འཁྱལ་སྤངས་ནས་དོན་དང་ལྡན་པའི་ཚིག་སྨྲ་དགོས་པ། དེ་ནས་ཅིག་ཚིག་རྩུབ་དེ་ཚོ་སྤངས་ནས་ཞི་ཞིང་དུལ་བའི་གི་ཚིག་སྐད་ཆ་དེ་འདྲ་མ་ཡ་རབས་གུས་ཞབས་ལྡན་པ་དེ་འདྲ་སྨྲ་དགོས་པ། ད་བརྣབ་སེམས་སྤངས་ནས་མ་ཆགས་པའི་ཐོག་ནས་སྦྱིན་པ་གཏང་དགོས་པ། གནོད་སེམས་སྤངས་ནས་ད་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་སེམས་འོ་དེ་བརྩོན་དགོས་པ། ལོག་ལྟ་ད་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ཚང་མ་ལ་སྐུར་བ་འདེབས་བསྟན་གྱི་ཡོད་རེད་པ། ད་དེ་ཚོ་ད་ནི་ཡང་དག་པའི་ལྟ་བ་འོ་དེ་འབད་དགོས་ཀྱི་རེད། འོ་དེ་ཁ་གསལ་ཐག་ཆོད་གསུངས་འདུག་དེ་དུས་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་འོ་གལ་ཆེ་ཐག་ཆོད་འོ་དེ་ཅིག་ཆགས་བསྡད་པ་འོ་དེ་ད་གསལ་ཐག་ཆོད་འོ་དེ་འདྲ་ཅིག་རེད་ཞུ་ཡ། ད་དེ་ནས་ཀླུའི་རྒྱལ་པོ་རྒྱ་མཚོས་ཞུས་པའི་མདོ་གི་ནང་ལོགས་ལ་ཡང་ད་ག་ནང་བཞིན་པ་འོ་དེ་གསུངས་པ་རེད། ཀླུའི་བདག་པོ་མི་དང་ལྷ་དང་ལྷ་མ་ཡིན་དང་ད་ཉན་ཐོས་རང་རྒྱལ་སུ་འདྲ་ཅིག་ཡིན་ན་ཡང་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་མཁན་ཅིག་ཡིན་ན་མི་དགེ་བཅུ་དེ་སྤོང་དགོས་ཀྱི་རེད། འོ་དེ་གསུངས་གནང་ཡོད་རེད། འདི་ག་འདྲ་རེད་ཟེར་ཞུ་ཡོང་དུས་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པས་ལོག་པར་གཡེམ་པ་དང་ལུས་ཀྱི་འོ་ལས་གསུམ་པོ་དེ་སྤང་དགོས་རེད། རྫུན་དང་སྨྲ་བ་དེ་ནས་ཅིག་ཕྲ་མ་ངག་རྩུབ་པོ་ཚིག་འཁྱལ་པ་སྨྲ་བ་ནི་ངག་གིས་སྤང་བར་བྱའོ། དེ་ནས་ཅིག་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ཡིད་ཀྱིས་སྤང་བར་བྱའོ། ད་དེ་ཚོ་ཚང་མ་རྩ་བའམ་རྟེན་གྱི་བྱའོ་ཟེར་གསུངས་འདུག་ད་དེ་ཚོ་དཔེ་མི་སྲིད་པའི་ད་རྨང་གཞི་ཡིན་པ་གལ་ཆེན་ཡིན་པ། ལྷག་པར་དུ་ད་དེང་རབས་འདྲ་བོ་ཅིག་ནི་ཡ་རབས་གུས་ཞབས་འོ་དེ་འདྲ་ཡིན་དུས་སྐད་ཆ་བཤད་ལུགས་བཤད་སྟངས་དེ་ཚོ་དཔེ་མི་སྲིད་པའི་གི་ད་དང་དོད་བྱེད་དགོས་ཡ་སྤྱི་ཚོགས་ཤིག་སླེབས་སོང་རེད་པ། སྐད་ཆ་ཚིག་གྱོང་པོ་མ་རབས་པོ་མགོ་གཞུག་མེད་པ་དེ་འདྲས་གསུངས་བསྡད་ན་དེ་མ་རབས་འདྲ་བོ་དང་གུས་ཞབས་མེད་པ་འོ་དེ་ཆགས་འགྲོ་གི་རེད་གསུངས་འདུག་ད་དེ་ཚོ་གལ་ཆེན་པོ་རེད་འདུག་བྱང་ཆུབ་སེམས་དཔའ་ཡིན། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ཟེར་ཙམ་གྱིས་ད་མི་འགྲིག་པར་འོ་ད་དེ་འདྲས་ཀྱི་གནས་སྟངས་དེ་ཚོ་ཡང་ཤེས་དགོས་པ། དེ་ནས་གསར་རྙིང་འཁོར་ལོ་བཅུ་པའི་མདོ་གི་ནང་ལོགས་ལ་ཡང་དེ་ག་རང་གསུངས་བཞག་པ་རེད། ད་རིགས་ཀྱི་བུ་སྔ་མ་འདས་པའི་གི་སངས་རྒྱས་ཐམས་ཅད་ཀྱིས་ཀྱང་མི་དགེ་བ་བཅུ་སྤངས་ནས་དགེ་བ་བཅུ་གི་ལས་ཀྱི་ལམ་དེ་ཡོངས་སུ་བསྔགས་ཤིང་སྤྱད་པའི་འབྲས་བུ་ཐོབ་པར་གྱུར་སོང་རེད། འོ་དེ་གི་ཐོག་ནས་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བྱང་ཆུབ་སེམས་དཔའི་སྐབས་སུ་ཡིན་ན་གལ་ཆེན་པོ་ཡིན་པ། འོ་དེ་རེད། དེ་ཡིན་དུས་ཁོ་དེ་ལ་ཅིག་འགལ་སོང་ན་བཤགས་པ་བྱེད་པའི་སྐབས་སུ་ཡིན་ན་ཡང་ང་ཚོ་ད་ལྟ་དཀོན་བརྩེགས་ནང་ལོགས་གསུངས་བཞག་པ་ཕུང་པོ་གསུམ་པའི་མདོ་ཟེར་ན་འདྲ་ཉེ་བར་བསྐོར་བར་ཞུ་བའི་མདོ་གི་ནང་ལོགས་ལ་ད་ང་ཚོ་ཡོངས་གྲགས་ལ་ལྟུང་བཤགས་འདྲ་པོ་ཞུ་བསྡད་ཀྱི་རེད་པ། དེའི་ནང་ལ་སྡིག་པ་མི་དགེ་བ་བཅུ་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིད་པ་ལ་རྗེས་སུ་ཡི་རང་བའམ། འོ་དེ་གསུངས་ཡོད་པ། འོ་ད་དེ་སོ་སོ་གི་མི་དགེ་བའི་ལས་བྱས་པ་གཞན་དག་ལ་བྱེད་བཅུག་པ། ད་གཞན་དག་གི་མི་དགེ་བའི་ལས་བྱས་པ་རྗེས་སུ་ཡི་རང་བྱས་པ་དེ་ད་ནོར་འཁྲུལ་རེད། སྐྱོན་ཆ་རེད། ངོས་ལེན་ཞུ། འོ་དེ་གསུངས་འདུག་ད་དེ་རང་གི་ཐོག་ནས་གསལ་པོ་ཆགས་སོང་རེད། དེ་ནས་ད་དེ་གི་རྨང་གཞི་གི་ཐོག་ནས་ཉམས་ལེན་འདྲ་པོ་བྱེད་ཡོང་དུས་ད་ད་གིན་གོང་དུ་ཞུས་པའི་ནང་བཞིན་ཐེག་ཆེན་སྔ་དར་སྐབས་ལ་ད་ཐེག་པ་ཆེན་པོ་དེ་ཁྱིམ་པ་གི་རྟེན་ཅན་གྱི་ཉམས་ལེན་གྱི་ཆོས་ཡིན་པ། འོ་ད་དེ་ཁ་གསལ་ཐག་ཆོད་ཅིག་གསུངས་པ། ད་དེང་སང་ཆ་ནས་བྱས་ན་ཅིག་མི་ཡུལ་གྱི་ནང་ཆོས་ཟེར་ན་འདྲ་འཇིག་རྟེན་གྱི་ནང་ཆོས་ཟེར་ཡ་འདྲ་བ་དེ་འདྲས་དཔེར་ནས་ཅིག་ནང་པ་སངས་རྒྱས་ཀྱི་ཆོས་འདི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་པ། འོ་དེ་ནས་ད་དེ་ཡིན་གཅིག་མིན་གཉིས་ཀྱིས་ཅིག་ནང་པ་སངས་རྒྱས་ཆོས་སྒྲུབ་པ་ཞུ་བའི་ལ་ཁྱིམ་སྤང་དགོས་པ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དགོས་པ། དགོན་པར་གནས་དགོས་པ་དེ་གཅིག་པུ་མ་ཡིན་པ། འོ་དེ་ཁོ་ན་ལ་རག་ལས་པ་མ་ཡིན་པ། ད་མི་སུ་འདྲ་ཅིག་ཡིན་ན་ཡང་ནང་པ་སངས་རྒྱས་ཆོས་བྱེད་ཆོག་གི་རེད། བྱེད་ཆོག་གི་ཡོད་རེད། ཐོབ་ཐང་ཡོད་རེད། བྱས་ན་གྲུབ་འབྲས་ཐོབ་ཀྱི་ཡོད་རེད། ད་དེ་འགྲེལ་བཤད་དེང་སང་སྐྱོན་མཁན་མང་རུ་མང་རུ་འོ་དེ་འགྲོ་བསྡད་ཀྱི་ཡོད་རེད་པ། འོ་དེ་འགྲོ་བསྡད་དུས་ད་ཁ་ཤས་འདྲ་བོ་ཧང་སང་སང་འདྲ་བོ་བྱས། ད་ཁ་སང་ཉེ་ཆར་འདྲ་བོ་ཐེ་ཝན་དགོངས་པ་རྫོགས་པའི་གི་འོ་དེ་ཅིག་ད་བླ་མ་དེ་ཤེས་ཡོན་ཧྥ་ཤ་ཟེར་འདུག་པ། ཁོང་གིས་རིན་ཆེན་ཕོ་བྱ་སོགས་ད་མི་ཡུལ་གྱི་ནང་ཆོས་དེ་དཔེར་བཞག་རེད་པ། འོ་དེ་ཚང་མས་ཆོས་བྱེད་ཆོག་གི་ཡོད་རེད། ཡིན་གཅིག་མིན་གཉིས་ཆོས་བྱེད་དུས་རབ་ཏུ་བྱུང་གི་མ་རེད། ཁྱིམ་སྤང་གི་མ་རེད་གསུངས་པ་རེད། དེ་ག་ནང་བཞིན་ཝེ་ཏི་ནེམ་གྱི་སློབ་དཔོན་ཆེན་པོ་ཐིག་ནན་ཏཱ་ཧན་གྱིས་ཡང་འོ་ཆོས་གནང་སྟངས་ད་ག་རང་གནང་བཞག་རེད་པ། ད་དེ་ཚང་མ་ཧ་ལས་ལས་འདྲ་པོ་བྱས། དེ་ནས་ང་ཚོ་བོད་ཀྱི་བླ་མ་མང་པོ་ཡང་དེར་སློབ་སྦྱོང་བྱས་འོ་དེ་བྱས་པ་རེད། དེ་ད་དེ་ཁོ་དངོས་གནས་ཀྱི་ཡང་ནང་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་སྔ་ས་ནས་འོ་དེ་སྟོན་པ་ཞལ་བཞུགས་པའི་སྐབས་སུ་ཡིན་ནའང་རེད། དེ་ནས་ཐེག་པ་ཆེན་གྱི་བསྟན་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཐེག་ཆེན་སྔ་དར་སྐབས་ནས་བྱས་ནས་ད་ཐེག་པ་ཆེན་པོའི་ཆོས་དེ་ཁྱིམ་པ་དགེ་བསྙེན་གྱི་ཉམས་ལེན་ཁྱིམ་པའི་ཉམས་ལེན་ཡིན་པ་དེ་ཁ་གསལ་ཐག་ཆོད་འོ་དེ་གསུངས་གནང་བཞག་རེད་པ། སྔ་དར་གྱི་མདོ་ཐམས་ཅད་ཀྱི་ནང་ལོགས་ལ་གསལ་གསལ་ཐིང་ཐིང་འོ་དེ་གསུངས་པ་རེད། དེ་ཡིན་དུས་ད་ཚང་མས་དེ་ཉམས་ལེན་བྱེད་པའི་ཐོབ་བྱ་འདྲ་བོ་དང་དེ་ཡོད་བསྡད་པ་གཅིག་འོ་དེ་ཡིན་དུས་ད་དེ་སྡོམ་པ་དེ་ཚོ་ཞུས་ཚར་ནས་ཉམས་ལེན་བྱེད་ཡོང་དུས་མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་རྨང་གཞི་ཡིན་པ་གཅིག་འོ་དེ་མཁྱེན་དགོས་རེད་པ། ཡང་དེ་ནས་ད་ངས་འདི་འདྲའི་ཞུ་འོང་དུས་ཡང་དེ་མང་པོ་ཅིག་རྣ་བར་འགྲོ་གི་མི་འདུག་དེ་ཁྱིམ་པ་རང་གི་ཉམས་ལེན་རེད་འདྲ་བོ་ནང་པ་དེ་ལབ་ཡོང་དུས་གཅིག་མིན་གཉིས་རབ་བྱུང་གི་ཉམས་ལེན་ཡིན་དགོས་གི། རབ་བྱུང་མེད་ན་ད་ཐེག་པ་ཆེན་པོ་ཉམས་ལེན་འགྲོ་གི་མ་རེད་ཟེར་ཡང་དེ་ཐེག་ཆེན་བར་དར་སྐབས་ལ་གསུངས་བཞག་པ་དེ་འཁྱེར་ཡོང་ནས་ཚུར་དེ་ཞུ་བསྡད་ཀྱི་རེད་པ། རེད། དེ་ཡིན་ན་ནམ་རྒྱུན་ང་ཚོ་དབུ་མ་ལུགས་ཀྱི་ད་སེམས་བསྐྱེད་ཀྱི་སྡོམ་པ་གི་རྣམ་གཞག་སྐབས་སུ་ནམ་མཁའི་སྙིང་པོ་གི་མདོ་གི་ལུང་དྲངས་ཡོང་གི་རེད་པ། དེ་ལུང་དྲངས་ཡོང་དུས་དེའི་ནང་ལོགས་རྒྱལ་པོ་ལ་འབྱུང་ཉེ་བ་ལྔ། བློན་པོ་ལ་འབྱུང་ཉེ་བ་ལྔ། ཕལ་པར་འབྱུང་ཉེ་བ་དེ་བརྒྱད། འོ་ད་ཁྱིམ་པ་ཕལ་པ་ལ་འབྱུང་ཉེ་བ་དེ་བརྒྱད། འོ་དེ་ལྟུང་བ་18་དེ་བཤད་འདུག་དེ་རྒྱལ་པོ་བློན་པོ་ཁྱིམ་པ་ ཕེབས་པ་དེ་ཚོ་བཤད་ཡོང་དུས་དེ་ནས་ད་ཁྱིམ་པ་ལ་ཡིན་པ་དེ་གསལ་ཐག་ཆོད་ཆགས་འདུག་དེ་ཁྱིམ་པ་རང་གི་སྡོམ་པ་ཡིན་པ་ཁྱིམ་པ་ཉམས་ལེན་ཡིན་པ་འོ་དེ་གསལ་པོ་ཅིག་ཆགས་སོང་རེད། དེ་ག་ནང་བཞིན་པའི་གི་ཕུང་པོ་གསུམ་པ་གི་མདོ་གི་ནང་ལོགས་ལ་མཆོད་རྟེན་གྱི་སྐོར་རམ་དགེ་འདུན་གྱི་སྐོར་རམ་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་སྩལ་བ་དང་འཕྲོག་པ་ལ་རྗེས་སུ་ཡི་རང་བའམ་ཟེར་ཏེ་དེའི་ནང་ལོགས་ལ་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་སྩལ་བ་ཟེར་དེ་ཚོ་ད་ཅིག་དབང་ཆ་ཡོད་མཁན་རྒྱལ་པོ་བློན་པོ་ལ་སོགས་པ་དེ་འདྲས་ཁྱིམ་པའི་ཕྱོགས་ལ་དགོངས་སོང་བ་རེད་བ། འོ་དེ་གི་ཐོག་ནས་ཅི་མཚོན་པ་རེད་ཟེར་ན་འོ་ད་ཁྱིམ་པའི་ཕྱོགས་ནས་དེ་ཉམས་ལེན་བྱེད་ཡག་ཡོད་བསྡད་པ་ཐེག་པ་ཆེན་པོ་འོ་དེ་གི་ཅིག་རྨང་གཞི་འདྲ་བོ་དེ་གང་དང་གང་ཡིན་པ་འོ་དེ་གསལ་པོ་ཅིག་མཚོན་བསྡད་ཀྱི་ཡོད་རེད་ཞུ་ཡ་རེད། ད་དེ་ནས། མདོ་ཧྲིལ་གྱིས་དྲིལ་ཡོང་པ་ཡིན་ན་དེ་ནས་སློབ་དཔོན་ཙནྡྲ་གོ་མི་གིས་གསུངས་བཞག་པའི་སྡོམ་པ་20་པ་ནང་ལོགས་ལ་གཞན་རྣམས་དང་ནི་བདག་ལའང་རུང་། སྡུག་བསྔལ་ཡིན་ཡང་གང་ཕན་དང་། ཕན་དང་བདེ་བ་ནམ་ཞིག་དེ་ཡང་མི་ཕན་མི་བྱའོ་གསུངས་བཞག་པ་དེ་ན་ད་བྱང་ཆུབ་སེམས་དཔའི་གི་བསླབ་བྱ་ཚང་མ་འོ་འདུས་བསྡད་ཡོད་ཟེར་བ་དེ་ད་དེ་གསུངས་འདུག་འོ་དེ་རེད། ད་དེ་ཡིན་དུས་དེ་གཞན་ཕན་གྱི་བསམ་བློ་རྐྱང་རྐྱང་གཞན་ཕན་གྱི་བསམ་བློ་དེ་གཞན་ལ་བརྩེ་བ་དང་བཅས་པ་འཚེ་བ་རྣམ་པར་སྤངས་པ་དང་བཅས་པ་ཡིན་དུས་ད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་མ་ཤེས་པ་དེ་ད་གསལ་ཐག་ཆོད། འོ་དེ་ཆགས་འདུག་དེ་ང་ཚོ་དེ་སེམས་བསྐྱེད་ཀྱི་སྡོམ་པ་ཞུས་ཏེ་ཡོད། ང་བྱང་ཆུབ་སེམས་དཔའ་ཡིན་ཟེར་བ་ཙམ་གྱིས་མ་འགྲིག་པ་དེ་རྨང་གཞི་གི་སྡོམ་ཁྲིམས་དེ་ཚོ་ཤེས་དགོས་པ་དེ་ནི་སྡོམ་ཁྲིམས་ཀྱི་རྩ་བའི་གི་ད་རྨང་གཞི་དེ་འོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ན་རེད། འཇིག་རྟེན་མགོན་པོ་གིས་བཞེད་པ་གི་མི་ཆོས་གཙང་མ་16་དེ་རྨང་གཞི་ཡིན་པ་འོ་དེ་གསལ་པོ་འོ་ཅིག་རྟོགས་དགོས་པ་ད་དེ་འདྲ་ཆགས་འདུག་ད་དེ་འདྲ་ཅིག་གནད་འགག་འདྲ་བོ་ཅིག་ཧ་གོ་བ་ཡིན་ན་དེ་ནས་ང་ཚོ་ཉམས་ལེན་གྱི་རིམ་པ་དེ་ཚོ་ཐག་རིང་པོ་ཅིག་ལ་བཞག་མ་བཞག་པ། ང་ཚོ་ད་སྔ་ད་བར་དུ་ཅིག་ཆོས་ཀྱི་ཉམས་ལེན་ཟེར་དུས་ཡང་གནམ་ལ་ཡང་ལྡིང་ནས་འཇའ་ནང་བཞིན་ཅིག་བར་སྣང་ལ་བཞག་དེར་མ་གཏོགས་མ་འཚོ་བའི་ནང་ལ་མ་ད་ཟ་ཡ་མེད་པ་ཅིག་འབབ་ཡ་འདྲ་བོ་མེད་པ་རྩམ་པ་ནང་བཞིན་འདྲ་བོ་རྒྱུན་ལྡན་གྱི་བེད་སྤྱོད་བཏང་ཡ་མེད་པ། ནམ་མཁའ་གི་འཇའ་འདྲ་བོ་ཅིག་ཆགས་བསྡད་རེད་པ། འོ་དེ་རེད། དེ་ཡིན་དུས་འདི་གནད་འགག་འདི་ཚོ་གཟིགས་པ་ཡིན་ན། འཇིག་རྟེན་མགོན་པོ་གིས་གསུངས། ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལས་སྐྱེས་པ། བཅས་དང་རང་བཞིན་ཁ་ན་མ་ཐོ་བའི་གཅིག་པ་ཡིན་པ། མི་ཆོས་16་ལྷ་ཆོས་གནད་གཅིག་ཡིན་པ། སྡིག་པ་ལྟུང་བ་ཐ་དད་མེད་པའི་གཅིག་པ་ཡིན་པའི་ཚུལ་དེ་ཚོ་ཧ་གོ་ན་དེ་ནས་མར་ས་ལ་ཕབ་རྒྱུ་ཡོང་མཁན་ཚང་མས་ཉམས་ལེན་བྱེད་རྒྱུ་སོ་སོའི་འཚོ་བའི་ནང་ལག་ལེན་བསྟར་རྒྱུ་ཡོང་མཁན་དེ་ནས་དངོས་སུ་གི་ཚེ་འདི་རང་ལ་མཐོང་ཆོས་ཀྱི་ད་གཙོ་བོར་འབྱུང་རྒྱུ་ཡོང་མཁན་ད་ལྟ་ཉིད་ལ་གང་བྱས་ན་དེའི་འབྲས་བུ་མངོན་རྒྱུ་ཡོད་པ་དེ་ད་བྱེད་དགོས་དེ་མ་གཏོགས་ཅིག་གི་ནམ་རྒྱུན་ང་ཚོ་ཆོས་ལ་དད་པ་བྱས་ཟེར་དུས་ཁ་སང་ངས་གོང་དུ་ཡང་ནས་ཡང་དུ་ཞུས་པ་ད་ཁ་ཤས་ཐུགས་ལ་ཕོག་ནས་རྩིག་པ་ཟ་ནས་ད་ཁོས་ལོག་བཤད་བྱེད་ཀྱི་འདུག་ཟེར་འདྲའི་དགོངས་ད་དགོངས་འགྱུར་བ་རེད་དེ། དེ་མི་གཤིས་ཡག་རུ་འགྲོ་ཡ་ཁྱོན་ནས་མེད་མཁན་མི་གཤིས་དེ་སྡུག་རུ་སྡུག་རུ་འགྲོ་བ་འགྲོ་བསྡད་མཁན་གཅིག་བྱང་ཆུབ་སེམས་དཔའ་ཡིན་ཟེར་ན་རླུང་ཁ་ཚ་བོ་ཞེ་སྡང་ཚ་བོ་ཕྲག་དོག་ཚ་བོ་ང་རྒྱལ་ཚ་བོ་འོ་ད་དེ་འདྲས་ཆགས་འགྲོ་མཁན་འོ་དེ་ཆགས་འགྲོ་གི་འདུག་འོ་དེ་རེད། དེ་ཡིན་དུས་ད་ལྟ་བྱང་ཆུབ་སེམས་དཔའ་ཡིན་ན་ད་གཞན་ཕན་གཙོ་བོ་བྱེད་དགོས་རེད། དེ་ནས་སྨོན་པ་སེམས་བསྐྱེད་ཀྱི་སྐབས་སུ་ཡིན་ན་ཡང་དཀར་ནག་གི་ཆོས་ཞེས་དེ་གསུང་ཡོང་དུས་དེ་ཅིག་ཧ་གོ་ན་དེ་ནས་ང་ཚོའི་ལས་ལུགས་ལས་སྟངས་དེ་ཚོ་དེ་ནོར་བསྡད་འདུག་འགྲིག་བསྡད་འདུག་ཁ་གསལ་པོ་ཧ་གོ་དགོས་རེད་པ། ཆོས་གོས་ལུས་སུ་འགྱུར་མེད་དཔལ་ལ་འགྱུར། དམ་པ་སྐུ་དང་འགྲོ་ལ་གཡོ་སྒྱུ་སྤྱོད། དེ་ནག་པོའི་ཆོས་བཞི་དང་དཀར་པོའི་ཆོས་བཞི་གསུང་ཡོང་དུས་དེ་ནས་ད་མང་པོ་ཅིག་གིས་དེ་གནད་འགག་འདྲ་བོ་མ་ཤེས་ཡོང་དུས་དེ་ནས་སོ་སོ་ནི་ཐེག་པ་ཆེན་པོ་ཡིན་ཆོས་པ་ཡིན་ད་ཡང་དག་ཡིན་ཉམས་ལེན་ཡོད་ཟེར་ལབ་བསྡད་ཀྱི་རེད། ཕྱོགས་གཞན་ཞིག་ལ་དེ་ནས་ཆོས་གོས་བླ་མ་གོང་མ་འོ་ཅེ་བླ་མ་དགེ་བའི་བཤེས་གཉེན་ད། དེ་ཚོ་ཚང་མ་བསླུས་ནས་མགོ་སྐོར་བཏང་ནས་དེ་ཚོ་བེད་སྤྱོད་བཏང་ནས་དེ་ནས་དཀྲུག་ཤིང་བརྒྱབ་ནས་དེ་ནས་བའི་ཕུ་ཡོན་ད་དྲུག་ག་ཚད་དང་ག་ཚད་བྱས་ནས་ད་དུང་ཅིག་འགྲིག་ཏུ་ཡོད་ཕོ་རེ་ཡིན་ལ་རྒྱ་ཡིན་འཇོན་ད་ཡོད་བསམ་བསམ་བྱས་ནས་དེ་ནས་དེ་ཆོས་གོས་བསླུས་དེ་གི་འོ་རོ་འོ་ད་དེ་འདྲས་བསླུས་ནས་དེ་ནས་འགྱུར་མེད་དེ་འགྱུར་བ་བྱེད་བཅུག་ནས་དེ་ནས་ཅིག་དད་ལྡན་དེ་ཚོར་ཡང་ཁྱེད་རང་དད་པ་བྱེད་ས་ནོར་བ་རེད། དེ་བྱེད་རྒྱུ་ཡོད་མ་རེད། དེ་འགྲིག་ཡོད་མ་རེད། དེ་འོ་ཉར་ཉན་མ་རེད། དེ་ལྟ་ཉན་མ་རེད་ཟེར་བ་ད་ཅིག་མ་རེད་ཟེར་ན་ཡང་དེ་ཚོར་འགྱུར་བ་སྐྱེ་བཅུག་དེ་ནས་ཅིག་དམ་པར་བཀུར་བ་དེ་བས་ཟེར་ན་བྱང་ཆུབ་སེམས་དཔའ་གཞན་དག་གཞན་དག་གི་ཡང་ཚིག་རྩུབ་ལོག་ལོག་ལྟོས་དང་ཚང་མ་ལ་སྐྱོན་བརྗོད་རྐྱང་བྱས་ནས་འོ་ནི་ཕྲག་དོག་གི་དབང་གིས་སྐྱོན་བརྗོད་རྐྱང་བྱས་ནས་འདི་ཚང་མ་ལ་ཡང་རྙོག་དྲ་བཟོས་བསྡད་པ། འོ་དེ་འདྲས་མི་འདུག་ག་དེ་ནས་གཡོ་སྒྱུ་སྤྱོད་པ་ད་བྲེ་དང་སྲང་ནས་བཟོས་ནས་ད་གཡོ་སྒྱུ་སྤྱོད་གཡོ་སྒྱུ་གི་རིགས་ཚང་མ་ད་འདིའི་ནང་ལོགས་ལ་འདུས་དགོས་རེད་པ། གཡོ་སྒྱུ་གི་བྱ་བ་ད་མགོ་སྐོར་བཏང་ཡ་བསླུ་བྲིད་བྱེད་ཡ་ཆོས་བེད་སྤྱོད་བཏང་ཁ་ལ་ཅིག་སེམས་ཅན་དང་ནང་པ་དང་ད་དེ་ནས་གཞན་ཕན་དང་འོ་བསྟན་པ་དང་དགོན་པ་དང་ཅིག་ཁོ་ནས་དོན་དངོས་ཐོག་རང་གི་དོན་དག་རྐྱང་རྐྱང་བསྒྲུབས་ནས་ཨ་ནི་བས་སྤྱི་སེམས་དང་ཅིག་ལྷག་བསམ་དང་གཞན་ཕན་དང་ཅིག་ཕུགས་བསམ་དང་ད་དེ་འདྲས་ཀྱི་བྱ་བ་ལ་འགོག་རྐྱེན་རྐྱང་རྐྱང་བཟོས་བསྡད་ཡིན། ཅིག་གཡོ་སྒྱུ་རྐྱང་རྐྱང་གི་ལས་ཀ་བྱས་བསྡད་མཁན་དེ་ཚོ་ཚང་མ་ད་བྱང་ཆུབ་སེམས་དཔའི་སྡོམ་པའི་ནང་ལ་རྒྱབ་འགལ་ཏག་ཏག་ཆགས་བསྡད་རེད་བ། ད་དེ་ཚོ་ཤེས་དགོས་འདུག་བ། བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་སེམས་ཅན་བློས་བཏང་བ་ཟེར་ཡ་འདྲ་བོ་རྫུན་ཟེར་ཡ་དེ་ཚོ་ད་ཉེས་པ་ཆེན་པོ་ཡིན་གསུངས་འདུག་ད་དེ་ཚོ་མ་ཤེས་དུས་དེ་ནས་ཅིག་ཡིན་མདོག་མདོག་འདྲ་བོ་ཆེན་པོ་ཡིན་མདོག་མདོག་ད་དེ་འདྲ་བྱེད་འཁྲབ་སྟོན་འདྲ་བོ་ད་བྱེད་ཐུབ་དགོས་རེད། དོན་དངོས་ཐོག་གནས་ཀྱི་མི་འདུག་བ། ད་དེ་ངས་འདི་འདྲ་ཞུ་ཡོང་དུས་ཁོས་སྐུར་པ་བཏབ་བསྡད་འདུག་གཅིག་ལ་གཞན་དག་གཅིག་ལ་དམིགས་ནས་སྐྱོན་བརྗོད་བྱེད་ཀྱི་འདུག་བསམ། དེ་འདྲ་མ་རེད། ང་ཚོ་ཆོས་ཀྱི་འགྲོ་སྟངས་དེ་མར་ཤེས་དགོས་ཀྱི་རེད། ཆོས་ཟེར་དུས་མི་དགེ་བ་ཕྱོགས་གཏོགས་ཚང་མ་སྤང་ཡ། ལྷག་པར་དུ་ཐེག་པ་ཆེན་པོ་འདི་ཚོ་གཞན་ཕན་གྱི་བྱ་གཞག་ཚང་མ་སྒྲུབ་ཐུབ་ཡ། གཞན་ཕན་བྱ་གཞག་གི་འགལ་རྐྱེན་དུ་གྱུར་པ་ཐམས་ཅད་སྤང་ཐུབ་ཡ། རང་གཞན་ཚང་མ་ལ་དངོས་ཤུགས་བརྒྱུད་གསུམ་ནས་དེ་ཚོ་ཡོད་བསྡད་པ་ཐམས་ཅད་ཤེས་རྟོགས་ཐུབ་ནས་དེ་ནས་སྤང་ཐུབ་པ། འོ་ད་དེ་གི་ཐབས་ལམ་རྐྱང་རྐྱང་རེད་བ། ང་ཚོ་དེ་ལྟུང་བ་འབྱུང་བའི་སྒོ་བཞི་མཁྱེན་གྱི་རེད་བ། ང་ཚོ་སྡོམ་པ་ཞུས་བསྡད་པའི་ཚང་མ། འོ་ད་དེ་ཚོ་ནས་བྱས་ནས་མར་བྱེད་དགོས་རེད་བ། འོ་དེ་ཡིན་དུས་འདི་ནས་མར་ངོ་སྤྲོད་བྱས་ཏེ་ང་ཚོ་ཚང་མ་ཅིག་ཆོས་དེ་མི་གི་ཤེས་རྒྱུད་ལ་གནས་ནས། བསྟན་པ་རང་རྒྱུད་ལ་གནས་དགོས་གསུངས་པ་རེད་བ། འཇིག་རྟེན་མགོན་པོ་དེ་རང་རྒྱུད་ལ་གནས་ནས་སོ་སོའི་མི་གཞི་ཡར་ཡར་བཏང་ཡ། མི་གཞི་ཀུན་སྤྱོད་ནས་བསྒྱུར་བཅོས་བཏང་ཡ་དེ་མ་གཏོགས་ཅིག་གིས་ཅིག་འདྲ་ཆགས་པོ་ཞིག་ལྷ་ཁང་རྫིག་པོ་ཞིག་མཆོད་ཁང་རྫིག་པོ་ཞིག་དེའི་ནང་ལ་རྟེན་རྫིག་པོ་ཞིག་བཤམས་ཅིག་བཀའ་མོལ་ཡོང་ཚད་འདྲ་ཆགས་པོ་ཅིག་བྱེད། འོ་ད་དེ་བྱས་བཞག་པའི་ཙམ་དེ་འགྲིག་གི་མ་རེད་བ། དེ་ཡོང་གི་མ་རེད་བ། ཁོ་དེ་གཅིག་པོ་ཕྱི་ཚུལ་ཙམ་ཅིག་དང་དད་མོས་ཀྱི་རང་བཞིན་ཅིག་རེད་མ་གཏོགས་ཅིག་བསྟན་པ་རང་རྒྱུད་ལ་གནས་པའི་གི་མཚོན་དོན་ཅིག་རྩ་བ་ནས་ཆགས་མེད་རེད་བ། འོ་དེ་འདི་དེ་ལ་བསམ་བློ་བཏང་རོགས་བྱེད། དེ་འདྲ་བཏང་དགོས་ཀྱི་རེད། ད་དེ་ངས་བཤད་བཞག་པ་དེའི་ཆེད་དུ་མི་ཅིག་གནས་སྟངས་ཁག་ཁག་རེད། དེ་རེད། དེ་ནས་ངས་དེ་དྲང་པོ་ཞུས་རེད། བཀའ་བསྟན་འགྱུར་ན་ག་འདྲ་ཡོད་པ་ཡིན་ནམ། དེ་ཡིན་དུས་ཡིད་མ་ཆེས་ན་རྒྱལ་བའི་བཀའ་ལ་གཟིགས་གསུངས་པ་རེད། དེ་ཡིན་དུས་སྡོམ་གསུམ་གྱི་རྣམ་གཞག་དེ་ཚོ་རྣམས་ལ་གཟིགས་གནང་ཡག་པོ་ཅིག་གཟིགས་གནང་ན་དེ་ནས་ད་ངས་སྐྱག་རྫུན་བཤད་འདུག་མི་འདུག་འོ་དེ་མཁྱེན་གྱི་རེད་བ། འོ་དེ་མ་གཏོགས་ཅིག་ཡང་ཁོས་དེ་ནས་ཅིག་སྐུར་འདེབས་འདྲ་བོ་བྱེད་བསྡད་འདུག་ཟེར་བ་དེ་དགོངས་པ་བཞེས་མཁན་ཡོད་བདེན་པ་རེད་བ། ཐུགས་ཁ་ནས་ཡོད་མ་རེད། ནམ་རྒྱུན་སྐུ་ཅིག་བཟོ་ལྟ་བཟོ་ལྟ་འདྲ་བོ་དེ་གི་ལམ་ཁར་ཕྱིན་ནས་ང་ཚོ་དད་པ་གཅིག་པུ་གི་ལམ་ཁ་ཟེར་ན་རེད། ད་རྨོངས་དད་ཀྱི་ལམ་ཁ་འདྲ་བོ་ཟེར་ན་འགྲིག་འདུག་གནས་ལུགས་རྒྱུ་མཚན་ག་གེ་མི་ཤེས་པ་ཅིག་ལ་ཅིག་ཅིག་འདོན་བསྡད་པ་བགྲང་བསྡད་པ་ཙམ་གྱིས་ད་ཞེ་པོ་ཅིག་འགྲིག་བསྡད་ཡོད་རེད་བསམ་བསམ་གྱི་ནང་ལོགས་ལ་མགོ་འཁོར་བསྡད་རེད་བ། ནང་པ་སངས་རྒྱས་ཆོས་སྐུ་དད་པ་དང་ཤེས་རབ་ཟུང་འབྲེལ་ཡིན་དུས་དེ་གི་གནས་ལུགས་དེ་ཤེས་པའི་ཐོག་ནས་ཐོས་བསམ་སྒོམ་གསུམ། དང་པོ་ཐོས་པའི་ཤེས་རབ་སྔོན་དུ་སོང་། དེ་ནས་བསམ་པའི་ཤེས་རབ་སྒོམ་པའི་ཤེས་རབ་གསུམ་དུ་འགྲོ་དགོས་མ་གཏོགས་ཤེས་རབ་དང་མ་འབྲེལ་བའི་ཅིག་གིས་གནས་ལུགས་རྟོགས་ཡ་དེ་རྩ་བ་ནས་མེད་རེད་བ། འོ་དེ་གི་ཐོག་ནས་དོ་སྣང་གནང་ཡ་ན་དཔེ་མི་སྲིད་གལ་ཆེན་པོ་རེད་བསམ་ནས་འདི་ནས་མར་འགྲེལ་བཤད་ཞུ་བསྡད་རེད། དེ་ནས་ད་སེམས་དཔའ་ཆེན་པོ་དེ་ཚོ་ལ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་ལེན་བྱེད་པ་དང་སྦྲགས་ནས་ཡང་སེམས་དཔའ་ཆེན་པོ་དེ་འདྲས་ལ་ཅིག་མི་དགེ་བདུན་པོ་གནང་བ་ཡོད་རེད་ཟེར་ཡ་འདྲ་བོ་ད་དེ་འདྲས་ཡང་ཡོང་བསྡད་རེད་བ། ཐུགས་རྗེ་མངའ་བས་རིང་གཟིགས་ནས། བཀག་པ་ཐམས་ཅད་དེ་ལ་གནང་ཟེར་ཡ་འདྲ་བོ་སྤྱོད་འཇུག་ནང་ལོགས་ལ་གསུངས་རེད། ད་དེ་ཚོ་གནང་བ་དེ་ཚོ་ཡང་ཅིག་ད་ཟེར་ཅིག་ཤེས་ཆོག་གསུངས་མ་རེད་བ། འདི་རང་དོན་གྱི་དབང་དུ་མ་ཡིན་པ་གཞན་དོན་དུ་འགྱུར་བ་དེ་འདྲའི་དབང་དུ་བསྟན་པ། དེ་ནི་གཞན་དོན་འགྱུར་བ་སྐབས་སུ་ཡིན་པ་མ་ཟད་པའི་གི་དེ་ཡང་དེ་གི་རྣམ་སྨིན་དེ་ཚོ་བཟོད་ཐུབ་པ། འོ་དེ་ལ་བསྟན་བཞག་པ་ཡིན་གསུངས་རེད་བ། དེ་ཡིན་དུས་ས་བདུན་པ་ཡན་ཆད་ཀྱི་ཉམས་ལེན་བྱེད་ཐུབ་ཀྱི་མ་གཏོགས་ཅིག་གི་ཡོང་གི་མ་རེད་གསུངས་པ་རེད། ད་དེ་དེ་བས་ན་ཆོས་ལ་བཟོད་པ་ཐོབ་པའི་སྐབས་ན་གཞི་ནས་དེ་གནང་བ་ཐོབ་བསྡད་པ་རེད་མ་གཏོགས་ཅིག་གི་ད་ག་ཟེ་ང་ཚོ་ང་བྱང་ཆུབ་སེམས་དཔའ་ཡིན། ད་བྱང་ཆུབ་སེམས་དཔའ་ལ་མི་དགེ་བདུན་དེ་བྱེད་ཆོག་པ་རེད་ཟེར་ཏེ་དེ་ཁ་ལ་ཁུར་ནས་འགྲོ་ཡ་ཅིག་རྩ་བ་ནས་ཆགས་མེད་པ་རེད། དེ་ཡིན་དུས་འདི་གི་གནད་འགག་དེ་ཚོ་འཇིག་རྟེན་གསུམ་གྱི་མགོན་པོ་དགོངས་གཅིག་ནང་ལོགས་གསུངས་པ་རེད་བ། དེ་ཉེས་པར་མི་འགྱུར་བའི་མི་དགེ་གནང་བ་མེད། དེ་གི་རྡོ་རྗེའི་གསུང་དེ་ནས་མར་ལ་དོ་སྣང་གནང་བ་ཡིན་ན་ཉེས་པར་མི་འགྱུར་བའི་མི་དགེ་ཅིག་གནང་བ་རྩ་བ་ནས་ཡོད་མི་དགེ། འོ་ཉེས་པ་རེད། དེ་ཉེས་པའི་ལས་བྱེད་ཆོག་ཟེར་སངས་རྒྱས་ཀྱིས་རྩ་བ་ནས་གསུངས་སྲིད་ཀྱི་མ་རེད། སངས་རྒྱས་བྱེད་པ་པོ་མ་རེད་བ། དེ་རྒྱུ་འབྲས་ཆོས་ཉིད་ནི་མི་བསླུ་བ་རེད་བ། དེ་བྱེད་པ་པོ་དེ་ནི་སུ་གཅིག་གིས་བསྒྱུར་དུ་མེད་པ་རེད། ཕྱག་དང་དབང་ཕྱུག་ཡིན་ན་ཡང་འགྱུར་ལྡོག་གཏོང་ཐབས་མེད་བསྡད་པ། འོ་དེ་འདྲ་ཡིན་དུས་འདི་རྩ་བ་ནས་ཡོད་མ་རེད། ད་དེ་གནང་བ་དེ་རྣམ་སྨིན་དེ་ཚོ་བཟོད་ཐུབ་པའི་གི་གང་ཟག་རྣམ་སྨིན་དེ་ཚོ་བཟོད་ཐུབ་པའི་གང་ཟག་དེ་ག་འདྲས་ཟེར་ན་ས་བདུན་པ་གི་མངོན་རྟོགས། ཆོས་ཐམས་ཅད་སེམས་ཙམ་དུ་རྟོགས་པ། སེམས་ཙམ་པ་ནི་ས་བདུན་མངོན་རྟོགས་ཡིན་གསུངས་ལོ། ད་དེ་འདྲས་ཀྱི་སྐབས་དང་འབྲེལ་བའི་སྐབས་སུ་ཡོད་རེད་མ་གཏོགས་གཅིག་གིས་ཡོད་ཚད་ལ་དེ་ཅིག་གནང་བ་ཡོད་ཟེར་ཡོད་མ་རེད་ལ། གནང་བ་ཡོད་ཟེར་ནས་དེ་ཁུར་ཆོག་ཆོག་འདྲ་བོ་དང་དེ་ཁ་ལ་ཁུར་ནས་མི་དགེ་བ་ལས་ཆོག་ཆོག་འོ་དེ་རྩ་བ་ནས་མེད་བསྡད་པ་དེ་འདྲ་རེད་འདུག་བ། ད་དེ་ནས་ངས་མང་པོ་ཞིག་ཞུས་སོང་། ད་གཙོ་བོ་དེ་མར་འགྲེལ་བཤད་རྒྱབ་ཡོང་དུས་མི་ཆོས་16་ལྷ་ཆོས་གནད་གཅིག་ཡིན་པ། འོ་དེ་མ་ཚད་པའི་གི་དེ་ཚོ་ཚང་མ་སོ་ཐར་བྱང་སེམས་དང་སྡོམ་པ་ཚང་མ་གི་ཡང་རྨང་གཞི་ཡིན་བསྡད་པ། འོ་དེ་ཚོ་གོ་རྟོགས་དེ་ཐོབ་ན་དེ་ནས་ཆོས་བྱེད་ལུགས་ཤིག་དང་ཤེས་ཐུབ་པ། ཆོས་སྒྲུབ་ལུགས་དེ་ཚོ་ཤེས་ཐུབ་པ། དེ་ནས་གནད་འགག་འདྲ་བོ་ཤེས་ཐུབ་པ། རྩ་བའི་འབབ་ས་འདྲ་བོ་ཤེས་ཐུབ་པ། དེ་ཡང་གཅིག་གོ་སོ་སོ་གི་ཡང་དག་པ་ཅིག་གི་ཉམས་ལེན་ཞིག་ཐོབ་ན་དེ་ལ་ཅིག་ད་སྐྱ་སེར་རིས་སུ་མ་ཆད་པ་ཡང་ཚང་མས་ཡང་དེ་ཉམས་ལེན་བྱེད་རྒྱུ་ཡོད་བསྡད་པ། འོ་དེ་ལ་ཡུལ་དང་དུས་དང་དེ་འདྲ་ཅིག་ལ་ཁག་བཏགས་མི་དགོས་པ། ཆོས་ཀྱི་རྒྱལ་པོ་འགྲོ་བ་ཅིག་ལ་སྐྱེས་བཞག་པ་ཡིན་དུས་དེ་ཁག་ཅིག་ལ་སྒེར་བདག་འདྲ་བོ་བྱེད་དེ་ཡང་དེ་འདྲ་མ་ཡིན་པ། ཚང་མ་ལ་དབང་ཆ་ཡོད་དེ། དབང་ཆ་ཡོད་པ་དེ་དབང་ཆ་བེད་སྤྱོད་དུས་དེ་ཁོ་གནས་ལུགས་དང་རྒྱུ་མཚན་དང་མཐུན་པ། ལས་འབྲས་ཀྱི་ཁོ་རྣམ་གཞག་དང་རྗེས་སུ་མཐུན་པ། འོ་ད་དེ་འདྲས་ཀྱི་ཐོག་ནས་ཤེས་རབ་ཀྱི་ཐོག་ནས་འགྲོ་དགོས་རེད། རང་བྱུང་གི་ཆོས་ཉིད་དང་མཐུན་པའི་འགྲོ་དགོས་པ། འོ་དེར་མ་གཏོགས་རང་གི་གང་དྲན་དྲན་གང་བསམ་བསམ་འདྲ་བོ་མ་ཡིན་པ། འོ་དེ་ཡིན་པ་མ་ཟད་པའི་ད་དེ་ཚོ་གཅིག་ཤེས་རབ་གཅིག་གི་ཐོག་ལ་མར་འབབ་བསྡད་པ། འོ་ད་དེ་འདྲས་ཀྱི་གནས་ལུགས་རྟོགས་པར་བྱ་བའི་ཆེད་དུ་མར་འདི་ནས་འགྲེལ་བཤད་གང་ཐུབ་ཐུབ། འོ་ད་དེ་འདྲས་ཞུས་པ་ཡིན། ད་དེ་དཔེ་ཆ་ཟབ་རྒྱ་ཆེན་པོ་དེ་ཚོ་ལ་ནི་སངས་རྒྱས་ལ་ཀ་ཁ་ཡ་གི་སྤྱན་རས་གཟིགས་ལ་མ་ཎི་གི་ལུང་དང་བསྡད་པ་དེ་ཆ་ཤས་རྐྱང་ཆགས་འགྲོ་གི་རེད། དེ་ན་ཐབས་ཤེས་འདྲ་བོ་ཡོད་མ་རེད་བ། འོ་ད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ད་ཐེག་པ་ཆེན་པོའི་ཉམས་ལེན། འོ་གཞན་ཕན་གྱི་ཉམས་ལེན། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཟེར། ད་འདི་མདོ་རྒྱུད་རྒྱ་ཆེ་ཐག་ཆོད་ཅིག་གཞུང་ལུགས་བྱས་ན་གཞུང་ལུགས་རྒྱ་ཆེ་ཐག་ཆོད་ཅིག་ལྟ་བ་འདྲ་བོ་བྱས་ན་དབུ་སེམས་གཉིས་དང་འབྲེལ་ནས་ཐེག་ཆེན་གྱི་ད་གཞུང་ལུགས་མང་པོ་ཅིག་འབྲེལ་བཞག་རེད་བ། ད་དེ་དང་འབྲེལ་བའི་ཆ་ནས་ད་བཀའ་བརྒྱུད་རིན་པོ་ཆེའི་ལུགས་འདྲ་བོ་བྱས་ན་ད་ཐེག་ཆེན་ཕྱི་ལྟར། འོ་བདེ་གཤེགས་སྙིང་པོ་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཡང་འདི་ཚོ་མང་འགྲེལ་བཤད་མང་པོ་ཅིག་རྒྱབ་ཡ་ཡོད་བསྡད་པ། ད་དེ་འདྲས་ཅིག་རེད་ན་རྩ་བ་གི་ད་འགྲོ་སྟངས་འདྲ་བོ་དེ་ལྟ་བའི་གི་ཐོག་ནས་མ་བཞག་པ་ཞིག་སྤྱོད་པ་གི་ཐོག་ནས་བཞག་ཡོང་དུས། འོ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ད་ཚང་མས་ཉམས་ལེན་བྱེད། འོ་མི་ཆོས་གཙང་མ་16་དེ་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་ཡིན་ན་ཡང་གལ་ཆེ་ཐག་ཆོད་ཅིག་ཆགས་བསྡད་པ། འོ་དེ་ཅིག་ངས་བསམ་ཚུལ་བཤད་བཞག་པ་མ་ཡིན་པ། ད་དེ་ད་ཐེག་པ་ཆེན་པོ་མདོ་མང་པོ་ནང་ལོགས་ལ་མར་གསུངས་བཞག་པ་དེ་འདི་ངས་འདི་ནས་ཁ་ཤས་ཁ་ཤས་ལུང་དྲངས་ཡ་དེ་པ་ལུང་ནི་ད་ངེས་པ་སྐྱེ་ཡ་དེ་དོན་དག་རེད་པ། འོ་ངེས་པ་སྐྱེ་བའི་ཆེད་དུ་འོ་ད་དེ་འདྲ་ཅིག་ཞུས་བཞག་པ་ཡིན།